རྒྱ་ནག་གི་མཐོང་མཆན་མེད་པའི་སྲིད་ཇུས་གསར་པས་ཕྱི་རྒྱལ་མི་སེར་བོད་མི་ཚོར་དམིགས་བསལ་དཀའ་ངལ་བཟོས་འདུག་རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་ཁག་59ཙམ་གྱི་མི་སེར་རྣམས་ལ་མཐོང་མཆན་མེད་པར་རྒྱ་ནག་ཏུ་འཛུལ་ཞུགས་ཆོག་པའི་སྲིད་ཇུས་གསར་པ་ཞིག་ལག་བསྟར་བྱས་ཡོད་པ་རེད། ཡིན་ན་ཡང་ཕྱི་རྒྱལ་མི་སེར་བོད་མི་ཚོར་དམིགས་བསལ་གྱི་དཀའ་ངལ་འཕྲད་བཞིན་པའི་གནས་ཚུལ་ཐོན་འདུག་རྒྱ་ནག་གཞུང་གིས་ཕྱི་ལོ་2023ཟླ་བ་12པའི་ཚེས་1ནས་འགོ་བཙུགས་ཏེ་ལོ་གཅིག་རིང་ཨ་རི་དང་ཧྥ་རན་སི། ཁེ་ན་ཌ། ཨོ་སི་ཀྲོ་ལི་ཡ་སོགས་ཕྱིའི་རྒྱལ་ཁབ་59ཙམ་གྱི་མི་སེར་རྣམས་མཐོང་མཆན་མེད་པར་ཉིན་གྲངས་15འི་རིང་རྒྱ་ནག་ཏུ་ཡུལ་སྐོར་དང་གཉེན་འཕྲད། ཚོང་དོན་བཅས་ཀྱི་ཆེད་བསྐྱོད་ཆོག་པའི་སྲིད་ཇུས་གསར་པ་ཞིག་གསལ་བསྒྲགས་བྱས་ཡོད་པ་རེད། སྲིད་ཇུས་དེའི་འོག་ཨོ་སི་ཀྲོ་ལི་ཡ་སོགས་ནས་ཡིན་པའི་ཕྱི་རྒྱལ་མི་སེར་བོད་མི་10ནས་15ཙམ་ཞིག་ཉེ་ལམ་བོད་དུ་ཕ་མ་སྤུན་མཆེད་ཐུག་འཕྲད་དུ་བསྐྱོད་པའི་སྐབས། རྒྱ་ནག་ཁྲིན་ཏུ་དང་ཀོང་ཀྲོའུ་གནམ་ཐང་དུ་ཆུ་ཚོད་མང་པོའི་རིང་དྲི་རྩད་དང་ཞིབ་བཤེར་བྱས་པའི་རྗེས་ཕྱིར་ལོག་བཏང་ཡོད་པ་དང་། དེའི་ཁྲོད་བོད་མི་དྲུག་དུས་གཅིག་ལ་ཁྲིན་ཏུ་གནམ་ཐང་ནས་མཉམ་དུ་ཕྱིར་ལོག་བཏང་བའི་གནས་ཚུལ་ཐོན་འདུག་ལ། གཞན་བོད་མི་གཅིག་ལ་ཆུ་ཚོད་6རིང་དྲི་རྩད་ཞིབ་བཤེར་བྱས་ཏེ་ཕྱིར་ལོག་བཏང་འདུག་ཅེས་ཉེ་ལམ་ནང་མི་ཐུག་འཕྲད་དུ་བསྐྱོད་དེ་དཀའ་ངལ་འཕྲད་པའི་བོད་མི་ཞིག་གིས་འདི་ག་གསར་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་སོང་། ཆུ་ཚོད་ནང་དྲུག་བྱས་པ་ཅིག་ད་ལྟ་དྲུག་བྱས་པ་ཅིག་ཚུར་ལོག་བཞག་ཟིན་འདུག་ས་ནང་པའི་ནང་མི་རིགས་ལ་དྲི་མ་འདྲ་ཞིག་ཞིག་དང་དུས་ཐུང་སྒུག་བྱས་ཏེ་ཕ་གིའི་གནམ་ཐང་ནས་ཚུར་ལོག་བཞག་ངུས་བྱས་ལོག་ཡོང་པ་རེད་ཟེར་འདུག་ས། སྤྱིར་རྒྱ་ནག་གཞུང་གིས་ཕྱི་ལོ་2019ལོར་རྒྱ་ནག་གི་གྲོང་ཁྱེར་ཁག་འགའ་ཤས་ནང་ཉིན་གྲངས་དྲུག་རིང་ཕྱི་རྒྱལ་གྱི་མི་སེར་མཐོང་མཆན་མེད་པར་བསྐྱོད་ཆོག་པའི་སྲིད་ཇུས་ཤིག་ལག་བསྟར་བྱས་མྱོང་ཡོད་ན་ཡང་། ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་མཚམས་འཇོག་བྱེད་དགོས་བྱུང་ཡོད་པ་རེད། ད་ལྟའི་སྲིད་ཇུས་གསར་པ་དེ་ནི་སྔར་ལས་རྒྱ་ཆེ་བ་དང་དུས་ཡུན་རིང་བ་ཞིག་བཟོས་ཡོད་པ་རེད་ལ། དེ་ནི་ཏོག་དབྱིབས་ནད་ཡམས་ལོ་གཉིས་ལྷག་གི་རྗེས་ནས་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་ཉམས་རྒུད་དུ་ཕྱིན་པ་དེ་སླར་གསོ་ཡོང་ཐབས་ལ་དམིགས་པ་ཞིག་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།